ང་ཞོག་ནས་ཞོག་གནང་སྟེ་ཡང་འཇང་ནོར་བུ་ཞུ་ཡ་དེ་ག་རེ་ལབ་ན། ད་ལྟ་ཅིག་འཇང་ནོར་བུ་ཅིག་གཏམ་བཤད་ཅིག་དེ་ཧང་སང་ཅིག་ད་ལྟ་ཅིག་བཙན་བྱོལ་སྤྱི་ཚོགས་ནང་ཅིག་གླེང་སློང་ཆེན་པོ་བྱས་འདུག་འདུག་དེ་ན་ཅིག་ད་ལྟ་ཚོགས་གཙོ་མཆོག་གི་ལབ་ཡིན་ན་ཁོས་དེ་ཡི་གེ་དེ་ཡང་ཚོ་ལྟ་གི་མེད་ལབ་སོང་ཨ། དེ་ན་ངས་ཅིག་དེ་འདྲ་བྱས་ན་ཅིག་ཕན་ཚུན་ན་ཅིག་གཅིག་གཅིག་གི་ཅིག་ཅི་ལབ་དགོས་ད་ཅིག་བསམ་བློ་འདྲ་དང་གཅིག་གཅིག་བརྡ་མ་འཕྲོད་པ་གི་ཅིག་ཧང་སང་ན་ཅིག་གནད་འགག་ཆེན་པོ་ཆགས་འགྲོ་བསམ་གི་འདུག་དེ་ན་ཅིག་ཚོགས་གཙོ་མཆོག་དང་ན་དེ་ཚོ་ཅིག་འཇང་ནོར་ལ་སོགས་པ་གི་ཅིག་ད་དེ་ཚོ་ཕན་ཚུན་ཅིག་མཉམ་དུ་ཅིག་གང་གཅིག་གི་ན་ཚོགས་ནས་ཕན་ཚུན་ན་ཅིག་གཅིག་གཅིག་བགྲོ་གླེང་བྱེད་ཡ་གི་དེ་འདྲ་གི་ཅིག་ཐབས་ཤེས་དང་ལྟ་ཚུལ་འདྲ་དེ་ཅང་ཡོད་ཡ་ལ་དེ་དྲི་བ་གཅིག་ཡིན། དེ་ནས་དྲི་བ་གཉིས་པ་དེ་ད་ལྟ་ཅིག་ཚོགས་གཙོ་མཆོག་གིས་ག་རེ་ལབ་སོང་ཟེར་ན། མ་འོངས་པ་ག་འདྲ་ཆགས་འགྲོ་མིན་དེ་ཅིག་ཧ་གོ་གི་མ་རེད། མ་འོངས་ལུང་སྟོན་ཅན་ཡོད་ན་མ་གཏོགས་ཤེས་གི་མ་རེད། ཡོད་ན་སྟོན་གི་མིན་ན་ཁྲིད་ཡོང་རོགས་ཞེས་ཟེར། གལ་ཏེ་ང་ཚོ་ད་བར་དུ་ཅིག་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ད་ཉེ་བར་དེ་ང་ཚོ་བོད་པ་ཅིག་ཡོད་ལོ་ཆེ་རེད་ཟེར་ན་ལུང་སྟོན་གྱི་ས་ཚིགས་ཡོད་ནི་རེད། གང་རེད་ཟེར་ན་ཅིག་དཔལ་ལྡན་ལྷ་མོ་དང་ནི་གནས་ཆུང་གཉིས་ཀ་དེ་མ་འོངས་ལུང་སྟོན་བྱེད་ཐུབ་ཡོད་རེད། འོ་གནས་ཆུང་གི་མ་འོངས་པ་ཅིག་བྱས་ན་ཅིག་བྱེད་ཐུབ་འདུག་དཔལ་ལྡན་ལྷ་མོ་གི་ཅིག་ལབ་ཐུབ་འདུག་མ་འོངས་པ་ཅིག་ཅིག་ཅིག་ཆགས་འགྲོ་གི་རེད་ལབ་ཚང་མ་ལབ་གི་འདུག་གལ་ཏེ་ཅིག་མ་འོངས་པ་བོད་ཀྱི་ཅིག་ཆགས་མ་ཆགས་ཟེར་ཡ་དེ་གནས་ཆུང་དང་དཔལ་ལྡན་ལྷ་མོ་གཉིས་ཤེས་ཀྱི་མ་རེད་ལབ་ཡོད་ཅིག་རེད། ཅིག་ད། མི་ཁ་ཅིག་ངས་སྔོན་མ་ནས་ཐག་གཅོད་ཚར་རེད། དཔེར་ན། རྡ་རམ་ས་ལ་ལྷ་བཟང་ཚེ་རིང་ལགས་ཡོད་རེད་བ། ལྷ་བཟང་ང་གཉིས་གྲོགས་པོ་འདྲ་བོ་ཅིག་རེད། ང་གཉིས་ཕར་ཚུར་ཐུག་དུས་བཀྲ་ཤིས་བདེ་ལེགས་ལབ་གི་ཡོད་རེད། བདེ་པོ་ཡིན་པས་ལབ་གི་ཡོད་རེད། སྔོན་མ་དང་པོ་ནས་ང་གཉིས་ཐུག་དུས་ནས་ཐག་གཅོད་ཚར་བ་རེད། ལྷ་བཟང་ང་གཉིས་གཉིས་ཆབ་སྲིད་སྐད་ཆ་མ་བཤད་དོ། ག་ཚོད་ངས་ཁྱེད་རང་བསྒྱུར་ཐུབ་ཀྱི་མ་རེད། ཁྱོད་ང་བསྒྱུར་ཐུབ་ཀྱི་མ་རེད། རེད་བ། དེ་ནང་བཞིན། འཇམ་དབྱངས་ནོར་བུ་སུ་རུ་བྱོན་པས་ནི་ངས་གོ་བསྡུར་བྱས་བྱས་ཁོ་མཉམ་དུ་གོ་བསྡུར་བྱས་བྱས་རེད་བ། ངས་ཁོ་བསྒྱུར་ཐུབ་རེད་བསམ་གི་མི་འདུག་ཁོས་ང་བསྒྱུར་ཐུབ་རེད་བསམ་གི་མི་འདུག་དེ་ཡིན་ཙང་ཕན་ཐོགས་གང་ཡང་མི་འདུག་ད་ཁ་ཅིག་དེ་འདུག་རང་སོར་བཞག་བཞག་ན་ཡག་ཤོས་རེད་ཤག་མ་གཏོགས་ཅིག་གིས་འདི་ལ་ཡ་སྡིངས་ཆ་འདྲ་བོ་ཅིག་སྤྲད་བྱས་གལ་ཆེན་པོ་བཟོས་བྱས། ཕན་ཐོགས་ཀྱི་མི་འདུག་ལབ་གི་ལབ་གི་ལ་ཡ་གལ་ཆེན་པོ་བཟོས་བྱས་འདི་བྱས་དེ་ང་འདོད་པ་མེད། འདི་དང་། ད། དཔལ་ལྡན་ལྷ་མོ་དང་གནས་ཆུང་ཟེར་ལབ་སོང་། ཕལ་ཆེར་དཔལ་ལྡན་ལྷ་མོ་རང་། ལྷ་མོ་རང་ལབ་པས། དཔལ་ལྡན་ལྷ་མོ་ལབ་པས། དཔལ་ལྡན་ལྷ་མོ། དཔལ་ལྡན་ལྷ་མོ། འཇིག་རྟེན་ལས་འདས་པའི་གི་ལྷ་སངས་རྒྱས་ཚར་རྒྱུ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ལ་མི་དཔལ་ལྡན་ལྷ་མོ་གིས་ག་རེ་གསུངས་པ་ཡིན་ནའི་འདི་བདེན་པ་ཅིག་ཡིན་དགོས་ཀྱི་རེད་མ་གཏོགས་ཅིག་གི་ཁྱབ་པ་ཡོད་མ་རེད་བ། ད་གནས་ཆུང་གིས་གསུངས་བཞག་ཡའི་ནང་ལོགས་ལ་ང་ཚོ་འདིར་བ་གནས་ཆུང་དང་ཆོས་སྐྱོང་གི་རིགས་འདི་ང་ཚོ་གྲོགས་དང་འཕྲིན་ལས་བཅས་རེད། རྒྱལ་བ་རིན་པོ་ཆེ་ག་དུས་ནས་འདི་བཀའ་གནང་གི་རེད། ལྷ་གིས་རེད་བ། བཀའ་ལུང་གནང་གི་རེད། ཡིན་པ་ཡིན་ནའི་བྱེད་ཡ་དེ་མིས་བྱེད་དགོས་པ་རེད། བྱས་ཙང་ལྷ་ཡི་བཀའ་ལུང་བླངས་པ་ཡིན་ནའི་མིས་ཡག་པོ་ཞིག་བྱེད་མ་ཐུབ་པ་ཡིན་ན་ཁོ་སྒྲུབ་ཐུབ་ཡ་ཡོད་མ་རེད་བ། ལྷ་གིས་སང་ཉིན་རང་བཙན་ཐོབ་ཀྱི་རེད་གསུངས་པ་ཡིན་ནའི། ང་ཚོ་བོད་པ་འདི་ག་དེ་རང་བཙན་ཐོབ་ཡ་འབད་བརྩོན་མ་བྱས་པ་ཡིན་ན་ཡོང་ཡ་མི་འདུག་བ། འོ་འདི་ནང་བཞིན་འདྲ་བོ་ཅིག་བྱས་བྱས། རེད་བ། ལྷ་གིས་གང་གསུངས་བཞག་པ་འདི་ག་དེ་བདེན་པ་རེད་དང་མ་རེད་དང་དེ་ཚོ་ཐག་གཅོད་ཐུབ་ཡ་གི་ནུས་པ་ནི་ང་ལ་ཡོད་མ་རེད། དེ་འདྲ་ཅིག་ཡིན་པ་ཡིན་ན་ང་དེ་བ་དེ་འདྲ་གྲྭ་ཆས་ཤིག་གོན་བྱས་དངོས་གནས་དཔེ་ཆ་ཡག་པོ་ཞིག་བལྟས་ནས་ལྷག་བསྡད་ཡོད་ཀྱི་རེད་བ། སྤྱི་འཐུས་ཚོགས་གཙོ་མ་བྱས་བྱས།